རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། སྨོན་ལམ་ཚིག་མཛོད་ཆེན་མོ་པོད་གྲངས་223ཅན་དེའི་ཚར་གཅིག་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ལ་ཕུལ་ཡོད་པའི་གནད་འགག་དང་ཕན་ཡོན། སྨོན་ལམ་ཚིག་མཛོད་ཆེན་མོ་རྩོམ་སྒྲིག་གི་བརྒྱུད་རིམ་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་ཕེབས་ཡོད། དགེ་བཤེས་སྨོན་ལམ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཁྱེད་རང་གི་ཕྱག་ལས་ནང་ཚིག་མཛོད་དེ་འདྲ་ཆེན་པོ་ཅིག་རྩོམ་སྒྲིག་བྱས་པའི་འདི་ད་ཅིག་དགོས་པ་དང་དམིགས་ཡུལ་ར་དེ་འདྲ་མང་པོ་ཅིག་ཡོད། དེའི་ནང་གི་གཅིག་དེ་ནི་ད་ཨ་རིའི་གྲོས་ཚོགས་ཚར་གཅིག་ཅིག་འབུལ་ཡ་དེ་ཡིན་རྒྱུ་རེད་བསམ་གི། ད་ཁ་སང་དངོས་སུ་ཨ་རིའི་གྲོས་ཚོགས་ཕུལ་ཐུབ་པ་དང་དེ་ནས་མཛད་སྒོ་ཡག་པོ་ཚོགས་ཐུབ་པ་དེ་ཚོ་ཅིག་ཁྱེད་རང་གི་བསམ་འདུན་ད་ག་ཚོད་ཙམ་ཅིག་འགྲུབ་སོང་། ལགས། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། དེ་འདྲ་རེད། ད་ང་ཚོས་འདས་པའི་ལོ་ངོ་ད་བཅུ་གྲངས་ཅིག་གི་ནང་ལོགས་ལ་གཙོ་བོ་དེ་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཕོ་བྲང་གི་རྒྱབ་སྐྱོར་རོགས་རམ་འོག་ལ་ད་ང་ཚོ་རྡ་རམ་ས་ལ་ཡ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་དེ་བཙུགས་བྱས། དེ་ནས་ང་ཚོས་ཚིག་མཛོད་ཀྱི་ལས་གཞི་དེ་འགོ་བཙུགས་པ་རེད། སྐབས་དེ་དུས་ང་ཚོའི་བསམ་བློ་དེ། ད་འཕྲུལ་ལས་ཀྱི་བརྒྱུད་རིམ་ལ་བོད་ཀྱི་ཐ་སྙད་ཆ་ཚང་བ་ཅིག་དང་། དེ་གི་ད་འགྲེལ་བཤད་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་པ་དེ་ད་དེ་མེད་ཁ་ཐག་ཅིག་ཆགས་ནས་ང་ཚོས་ཚིག་མཛོད་དེ་འགོ་བཙུགས་རྒྱུ་དེ་འདྲ་ཞིག་རེད། དེ་བཞིན་དུ་ད་འདི་ཚོགས་པ་བྱེ་བྲག་པ་ཅིག་ཡོང་ཡ་མེད་དུས་ང་ཚོས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ནས་བྱས་ནས་ཆོས་བརྒྱུད་ཁག་གི་བླ་ཆེན་ཁག་རྣམ་པ་ལ་འབོད་སྐུལ་ཞུས། ཁོང་རྣམ་པ་ཚོས་རྒྱབ་སྐྱོར་བྱས་བྱས། ང་ཚོས་ཅིག་གཙོ་བོ་དེ་དགོན་སྡེ་ཁག་གི་ནང་ལོགས་ལ་ང་ཚོས་རྩོམ་སྒྲིག་ཚོགས་ཆུང་30་སོ་གྲངས་ཤིག་བཙུགས་ནས། དེ་ནས་ང་ཚོས་མཉམ་འབྲེལ་བྱས་བྱས་ད་ལོ་9་ལྷག་ལས་ཀ་བྱས་ནས་ད་གྲུབ་འབྲས་དེ་བྱུང་བ་དེ་འདྲ་ཞིག་རེད། དེ་བྱེད་དུས་མཐའ་མ་སྔ་མ་དེ་དངོས་གནས་གྲུབ་འབྲས་ད་ཅིག་བསམ་ཡུལ་ལས་འདས་པ་རེ་ཞིག་གི་ང་ཚོའི་དང་པོའི་འཆར་གཞི་གི་དེ་ཡོད་པ་འདི་དཔེ་ཚད་ལས་བརྒལ་བ་ཅིག་བྱུང་བ་རེད། དེ་ནས་ང་ཚོ་ད་གཙོ་བོ་དེ་ཅིག་གློག་ཆས་ནང་ལ་ཡིན་པ་མ་ཟད་པའི་ཅིག་པར་སྐྲུན་བྱེད་དགོས་དེ་གལ་ཆེན་པོ་བྱས། བྱེད་དུས་ཚར་10་རེ་ཅིག་པར་བརྒྱབ་ནས་ང་ཚོས་ད་འཛམ་གླིང་གི་དཔེ་མཛོད་སྐད་གྲགས་ཆེ་ཡ་ཁ་ཤས་ནས་ཡ་ད་ཅིག་བཞག་ཡ་དེ་དཔེ་གལ་ཆེན་པོ་བྱས། དེ་བྱེད་དུས་ང་ཚོས་ད་ཅིག་རྒྱ་གར་དབུས་གཞུང་རེད། དེ་ནས་ང་ཚོས་བོད་དང་འབྲེལ་བ་ཡོད་པའི་ལ་དྭགས་དང་འབྲས་ལྗོངས་དང་དེ་ནས་ད་ཨ་རིའི་གི་གྲོས་ཚོགས་དཔེ་མཛོད་ཟེར་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། ཁོ་ད་སུ་ཡིན་ནའི་དེབ་ཅིག་བྲིས་པ་ཡིན་ན་དེ་ནང་ལ་བཞག་ས་ཨེ་རག་ཅིག་ལྟ་གི་ཡོད་རེད། འཛམ་གླིང་ག་ས་ག་བ་དེ་ཅིག་རེད། དེ་ནས་ང་ཚོ་ཅེག་ཤར་ཡུ་རོབ་ཀྱི་དཔེ་མཛོད་སྐད་གྲགས་ཆེ་ཤོས་ཀྱི་ཅེག་རི་པབ་ལིག་གི་རྒྱལ་ཡོངས་དཔེ་མཛོད་དེ་རེད། དེ་ཟླ་ཉིན་ང་ཚོས་མཛད་སྒོ་དེ་བོད་ཀྱི་ཚོགས་པ་རེད། ད་ལོ་ད་དེ་ལ་བྱས་ནས་དེ་ཁོ་རང་ཚོའི་ག་རེ་ཟེར་ཅིག་གོ་སྒྲིག་དང་དེ་ཚོ་ད་ཁ་སང་ང་ཚོས་ཡག་ཐག་ཆོད་རོགས་ཞིག་བྱུང་སོང་། གཅིག་དེ་རེད། གཉིས་པ་དེ་ད་ང་ཚོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་ཡོད་པ་དེ་ཅིག་ཡང་མི་ཡིས་ཧ་གོ་དགོས་ཀྱི་འདུག་དེ་བྱེད་དུས་ཅིག་ང་རང་ཚོ་ཡོད་ཡོད་ལབ་པ་ཙམ་གྱིས་འགྲིག་གི་མི་འདུག་ཁོ་དེ་དངོས་ཡོད་གནས་ཚུལ་ཅིག་བསྟན་པ་ཡིན་ན། ཁོ་རང་ཚོ་དངོས་གནས་ད་ཅིག་ང་ཚོ་ལ་མ་སོང་ཁོ་ཅིག་ཧང་འདྲ་བསམ་གྱི་འདུག་ཁོ་དེ་ལས་དགེ་མཚན་ཆེན་པོ་ཅིག་མཐོང་སོང་ང་། རེད། ད་ཁ་སང་མཛད་སྒོ་ཐོག་པ་དེ་སུ་ཟན་གྱི་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ན་བོད་ཡིག་རང་གི་དེབ་དེ་200,000་ར་100,000་ཡོད་ཟེར། ང་གོ་ནོར་ཐེབས་མེད་ན་ངས་དེ་འདྲ་འདྲ་ཅིག་གོ་སོང་བསམ་སོང་། ད་དེ་ཚོ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ནི་ཨ་རིའི་གྲོས་ཚོགས་ཕུལ་ཐུབ་ཡ་འདི་གནད་འགག་དཔེ་ཆེན་པོ་རེད་ལ། དེ་མ་འོངས་པ་ཡུན་རིང་པོ་ཡིན་ན་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་གནད་འགག་ཆེན་པོ་ཡོད་རེད་བསམ་གྱི་འདུག་ད་དེ་འདྲ་དགེ་བཤེས་སྨོན་ལམ་ལགས། ད་མི་མང་པོ་ཅིག་གི་བསམ་བློ་ནང་ཅིག་པོ་ཏི་223ཡོད་པའི་འདི་འདྲ་ཚིག་མཛོད་འདི་འདྲ་ཅིག་སྒྲིག་དགོས་པ་ཅིག་ལ། ཨ་ནི་མི་ག་ཚོད་ཀྱི་དཀའ་ལས་རྒྱག་པ་རེད། ཨ་ནི་འདི་ལོ་ག་ཚོད་ཙམ་འགོར་རེད། དེ་མི་ཚང་མ་དྲི་བ་དེ་ཡོང་གི་འདུག་ལགས། འདི་དེ་འདྲ་རེད། ད་ང་ཚོས་2012ནས་འགོ་བཙུགས་ནས་ད་ང་རང་ཚོས་ཚིག་མཛོད་རྩོམ་སྒྲིག་ཚོགས་ཆུང་ཁག་33ཅིག་བཙུགས་ནས། ཨ་ནི་རྩོམ་སྒྲིག་པ་གིས་ད་ང་ཚོའི་ཚིག་མཛོད་དེ་ལ་མིང་བཀོད་བཞག་པ་དེ་མི་150གྲངས་ཅིག་རྩོམ་སྒྲིག་པ་རང་གིས་མཚན་ནས་འཁྱེར་བཞག་རྒྱུ། ད་དེ་འདྲའི་ཅིག་མི་མང་པོ་ཅིག་གིས་ད་ལོ་9ལྷག་ཅིག་ལ་ལས་ཀ་བྱས་བཞག་པ་ད་ལྟ་ང་ཚོས་བཏོན་བཞག་པ་དེ་དེ་འདྲ་རེད། ད་ལྟ་དེའི་ཚིག་མར་ད་ལྟ་ང་ཚོ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ལས་ཀ་བྱས་བཞག་རྒྱུ་ད་ལྟ་ང་ཚོས་བོད་ཡིག་གི་སྐད་ཡིག་ལ་འདུག་བལྟས་པ་ན་60%ལས་ཚར་མི་འདུག་འདུག་བྱས་དུས་ཨ་ནི་ད་ལྟ་ང་ཚོ་མ་འོངས་པ་མུ་མཐུད་ནས་དེ་ཡར་རྒྱས་གཏང་གི་རེད། འདི་བཞིན་དུ་ད་དངོས་གནས་དྲང་གནས་གོང་ས་མཆོག་གིས་གསུངས་ཏེ་ང་ཚོའི་བོད་ལ་ཆོས་དང་རིག་གཞུང་གཏིང་ཟབ་པོ་ཅིག་ཡོད་གསུངས་ཡ་དེ་དངོས་གནས་ད་འདི་ངེད་ལ་ཧ་གོ་གི་མེད། ཡིན་ན་ད་འདི་ལས་ཀ་དེ་བྱེད་དུས་དངོས་གནས་རྒྱ་ཆེན་པོ་རེད་འདུག་དཔེར་ན་ང་ཚོ་དབྱིན་ཇིའི་གི་ཚིག་མཛོད་འདྲ་ཆ་བཞག་པ་ཡིན་ན་Oxford Dictionary འདི་འདྲ་བྱས་པ་ཡིན་ན་ཐ་སྙད་གཅིག་ལ་འགྲེལ་བཤད་མི་འདྲ་མཁན་12 13ལ་ཧ་ལམ་ཡོད་མ་རེད། ད་ང་ཚོའི་དེ་ལ་ཡ་ཐ་སྙད་གཅིག་ལ་འགྲེལ་བཤད་30 40 50། འདི་དཔེ་ལྟ་གྲུབ་ཀྱི་རྣམ་གཞག་མ་འདྲ་མཁན། ལྟ་སྟངས་མ་འདྲ་མཁན། འདི་འདྲའི་ཞེ་པོ་ཞིག་བྱས་ནས་ད་ལྷག་པར་དུ་ད་དུས་རབས་13ནས་བྱས་ནས་17 18ཟིག་བར་དེ་ད་བོད་ཀྱི་ལུང་པ་ཟེར་མཁན་དེ་དཔེ་ལྟ་གྲུབ་སྨྲ་བ་གི་ལུང་པ་ཅིག་ཆགས་འདུག་གོ། འདི་འདྲའི་བྱས་ནས་ང་ཚོ་གྲུབ་མཐའ་མ་འདྲ་བ་མང་པོ་ཡོང་ཡ་དང་ཆོས་བརྒྱུད་མ་འདྲ་བ་མང་པོ་ཡོང་ཡ་དེ་ཚང་མ་འདི་འདྲའི་གི་རེད་དོ། དེ་ལ་དེ་ནས་མི་སོ་སོའི་གི་རྣམ་དཔྱོད་དང་། དེ་མ་འདྲ་བ་ཡོད་དུས་འགྲེལ་བཤད་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་པ་བྱས། འདི་རྗེས་ད་ང་ཚོ་ཚུར་བསྔོགས་ནས་ད་ད་ལྟ་བར་དུ་ཅིག་འདུག་འགག་བསྡད་པ་ཅིག་རེད་མ་གཏོགས་ད་དུང་ཞེ་པོ་འདུག་ནའང་། ད་དེ་ནས་ང་ཚོ་དེ་བརྙན་འཕྲིན་དང་རླུང་འཕྲིན་ལྟ་མཁན་ཚང་མས་ནི་ང་ཚོ་ལས་རིམ་དེ་འབྲེལ་ཡོད་ཀྱི་དྲི་བ་ཁ་ཤས་ཅིག་དྲིས་ཡོང་གི་ཡོད་རེད། དེ་རིང་དྲི་བ་གསུམ་འདུག་ད་དགེ་བཤེས་ལགས། ད་དང་པོ་དེ་ངག་དགེ་ལེགས་ཟེར་མཁན། དགེ་ལེགས་ཟེར་མཁན་ཅིག་གིས་ནི་དེབ་དེ་འདྲ་མང་པོ་ཞེ་པོ་ཅིག་བརྩམས་ཡོད་པ་དེ་ད་ནང་དོན་འདྲ་མ་སོང་ན་དེ་ག་རེ་ག་རེ་རེད། ཚིག་མཛོད་འདི་ཚིག་མཛོད་གཞན་དང་མ་འདྲ་བའི་ཁྱད་པར་དེ་ག་རེ་ཡོད་ཟེར་གི་འདུག་ད་དངོས་གནས་དྲི་བ་དེ་གནད་འགག་ཆེན་པོ་འདུག་གཅིག་ཚིག་མཛོད་བོད་223་གི་ནང་གི་དེ་ད་རིགས་ར་ཅིག་བཀར་ཡོང་ན། ཁེ་ཊི་གོ་རི་ར་ཅིག་བཀར་ཡོང་པ་ཡིན་ན་དེ་བརྗོད་བྱ་དེ་ག་བ་ག་བ་གཏོགས་དགོས་རེད། ད་གཙོ་ཆེ་དེ་ག་རེ་རེད། ལགས། རྩ་བའི་གི་འདི་ནང་ནས་ཁེ་ཊི་གོ་རི་ཟེར་གི་རེད་བ། ད་བརྗོད་གཞི་དབྱེ་བ་དེ་18་ཡོད་རེད། འདི་ནང་ལ་ད་གཙོ་བོ་མང་ཤོས་དེ་ནང་དོན་རིག་པ་རེད། ནང་དོན་རིག་པ་དང་ད་ཚད་མ་རིག་པ། གཙོ་བོ་དེ་ད་ང་རང་ཚོའི་རྩ་བའི་གི་བོད་ཀྱི་རིག་པའི་གནས་བཅུ་བྱས། འདི་སྒང་ལ་ད་ང་ཚོའི་ལོ་རྒྱུས་དང་། ཨ་ནི་དེ་གི་སྤྱི་བཏང་གི་ད་སྤྱི་ཚོགས་རིག་པ་ཟེར་བ་མ་རེད་བ། ཁོ་འདི་འདྲའི་གི་ཐ་སྙད་ཡོད་རེད། ཡིན་ནའི་ང་ཚོས་ད་ལྟ་འདི་ནང་ཐ་སྙད་གསར་པ་དེ་ཞེ་དྲག་ཡོད་མ་རེད། ང་ཚོའི་གི་དམིགས་པ་དེ་ཚོ་1950་ཐམ་པ་སྔོན་གྱི་ཡིག་ཐོག་ལ་བཀོད་བཞག་པའི་ཐ་སྙད་དེ་དང་། ཨ་ནི་ཡིག་ཐོག་ལ་བཀོད་མ་ཐུབ་པ་བྱས་ནས་ངག་ཐོག་ལ་ལྷག་བསྡད་པའི་ཐ་སྙད་ཕལ་ཆེར་སྟོང་ཕྲག་ཁ་ཤས་ང་ཚོས་དེ་སྒང་ན་གསར་པ་ཡར་བླུགས་ཡོད་རེད། དེ་1950་སྔོན་གྱི་མི་དེ་ཚོ་གི་ཁ་ལ་ཡོད་དེ་ངའི་ཡི་གེ་སྒང་ལ་མེད་རྒྱུ། ད་དེ་དཔེ་གལ་ཆེན་པོ་གཅིག་རེད། དེ་ནས་ད་གཙོ་བོ་ཡིག་ཐོག་དེ་རེད། དེ་ནང་ནས་བྱེད་དུས་ད་ང་ཚོ་རིག་པའི་གནས་བཅུ་དེ་གཙོ་བོར་གྱུར་པའི། དེ་ནས་ལོ་རྒྱུས་དང་། དེ་ནས་དེ་འདྲའི་གི་ཐ་སྙད་དེ་རེད། དོན་དག་དེ། འགྲོ་སྟངས་དེ་ང་ཚོས་ད་ཁོ་རང་དབྱིན་ཇིའི་སྒང་ལ་ལེག་སི་ཀོ་གྷ་ར་ཕི་ལབ་དུས་ཚིག་མཛོད་རིག་པ་ཟེར་ནས་ཁོ་རང་འགྲོ་སྟངས་བརྗོད་ཡོད་རེད། ཁོ་བྱེད་དུས་གཙོ་བོ་བརྡ་སྤྲོད་ཀྱི་དབྱེ་བ་གཞི་ལ་བཞག་པ་དང་། འདིའི་སྒང་ནས་ད་ཁོ་དབྱེ་བ་བགར་བྱས་འགྲེལ་བཤད་རྒྱག་དགོས། ད་གིན་ངས་ཞུ་རྒྱུ་རེད། ཐ་སྙད་ཀྱི་གྲངས་ཀ་བྱས་པ་ན་ང་ཚོས་དཔེར་ན་དབྱིན་ཇི་འདྲ་བོ་བྱས་ན་ཐ་སྙད་ས་ཡ་1་ལྷག་ཡོད་རེད། ད་ལྟ་ཁོ་ཚོས་ཀྱིས་བཟོས་བཞག་པ། ཡིན་ནའི་འགྲེལ་བཤད་དེ་དཔེ་ཐུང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 ་རེད། ཨ་ནི་ལྷག་པར་དུ་ད་ཁོ་རང་ཚོ་དཔེར་ན་ཨོག་སི་ཕོར་གྱི་ཌིག་ཤི་ན་རི་འདྲ་བོ་བྱས་ན། སྐད་ཡིག་གི་དེ་ད་ཁོ་སྤྱི་བཏང་བྱེད་རེད་བ། ཁོ་ཆེད་ལས་ཀྱི་ཚིག་མཛོད་བསྡོམས་ནས་ཚིག་མཛོད་40་གྲངས་བྱས་ཡོད་རེད་ཁོ། ཡིན་ནའི་འདི་འདྲའི་གི་ད་ང་ཚོས་ཅིག་གོ་དོན་གཅིག་ལ་གཅིག་འདྲ་བོ་ཅིག་མ་བྱུང་། མང་ཆེ་བ་ལ་འགྲེལ་བཤད་མ་འདྲ་མ་འདྲ་ཡོད་མ་རེད། ད་ང་རང་ཚོ་བྱེད་དུས་འོ་ད་ཐ་སྙད་གཅིག་ལ་ཆོས་བརྒྱུད། གྲུབ་མཐའ། གྲུབ་མཐའ་གོང་འོག་འོ་ད་འགྲེལ་བཤད་མ་འདྲ་ངེས་ཞེ་པོ་ཅིག་ཡོད་རེད་པ། ཁོ་འོ་འདི་བྱེད་དུས་ད་ཆེན་པོ་ཞེ་པོ་ཆགས་ཡག་གཙོ་བོ་དེ་འདི་རེད་ནམ། ད་དེ་ནས་དྲི་བ་གཉིས་པ་དེ་ཀླུ་འབུམ་ཚང་སངས་རྒྱས་དོན་གྲུབ་ཟེར་ཡ་ཅིག་གི་དྲི་བ་ཅིག་འདུག་དྲི་བ་དེ་ད་དོན་དག་འདི་རེད། སྨོན་ལམ་ཚིག་མཛོད་ཆེན་མོ་དེ་བཞིན་བོད་ཀྱི་སྐད་ཡིག་ནང་འདི་འདྲ་ཚིག་དང་ཐ་སྙད་བསམ་གྱིས་མི་ཁྱབ་པའི་ཕྱུག་པོ་ཡོད་ཟེར་བའི་གོ་བརྡ་སྤྲོད་བྱེད་ཅིག་རེད་དམ། ཡང་ན་ཁ་ཡོད་ལག་ཡོད་ཀྱི་ལག་ལེན་ཐོག་བེད་སྤྱོད་གཏོང་བྱེད་ཅིག་རེད། མིང་ཚིག་ཐ་སྙད་དེ་ཚོ་བོད་ཕྱི་ནང་གཉིས་ཀའི་གཏན་འབེབས་ལ་གཞིར་བཞག་ཡོད་རེད་ཡོད་མ་རེད། ཚིག་མཛོད་དེ་ལྟ་བུར་ཤེས་ཡོན་དང་དགོན་སྡེ་ཁག་དེ་ཚོ་ད་ག་ཚོད་ཅིག་ཁྱབ་ཡོད་རེད་ཟེར། ཨ་ནི་འདི་ལ་སྣོན་པ་ཅིག་བྱས་ནས་བོད་ཕྱི་ནང་གཉིས་དང་ལྷག་པར་དུ་ཨ་ནི་ཅིག་ཧི་མ་ལ་ཡའི་ལྗོངས་ར་འདི་ཚོ་ག་ཚོད་ཅིག་ཁྱབ་ཡོད། ལགས། སྤྱིར་བཏང་གི་ཐ་སྙད་གཏན་འབེབས་ཟེར་དེ་ད་ལྟ་ང་ཚོས་ཞུ་ཡ་དེ་རེད་བ། 1950་སྔོན་གྱི་ཡིག་ཐོག་ལ་བཀོད་བཞག་པའི་ཐ་སྙད་ཟེར་དེ་དེ་ཡོངས་རྫོགས་གཏན་འབེབས་ཡོད་ཡོད་པ་ཅིག་རེད་མ་གཏོགས་དེ་ལ་ཁོ་ཅིག་གསར་པ་བཟོ་དགོས་ཡ་དང་དེ་འགྲེལ་བཤད་རྒྱབ་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་མ་རེད། གཙོ་བོ་དེ་མི་ཡིག་ཐོག་ལ་གནའ་སྔ་མོ་ནས་བཀོད་བཞག་ད་ལྟ་ང་ཚོས་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་དེ་ཐ་སྙད་གསར་པ་དེ་གཙོ་བོ་བྱེད་ཀྱི་ཡོད་མ་རེད་ཁོ། 1950་སྔོན་ལ་བྱུང་བཞག་པ་དེ་ཚོ་ང་ཚོས་ད་གཙོ་བོ་ཁ་ཕྱོགས་དེ་རེད། ཨ་ནི་དེ་ལ་ཁོ་ཐ་སྙད་གསར་པ་དང་རྙིང་པ་སྐད་ཆ་དེ་གས་ཡོད་མ་རེད། གཙོ་བོ་དེ་རེད། ཨ་ནི་དེ་ནས་ད་བེད་སྤྱོད་ཡོད་མེད་ཟེར་མཁན་ད་དཔེར་ན་ང་ཚོ་གི་གཅིག་དེ་ང་ཚོ་ཨེབ་འདྲ་མི་འདྲ་ད་མཉེན་ཆས་འདྲ་མི་འདྲ་བཟོས་ཡོད་རེད། གཉིས་པ་དེ་ང་ཚོས་དེ་ནས་སྨོན་ལམ་ཌིག་ཤི་ན་རི་.com་ཟེར་མཁན་དེ་ད་བོད་ཕྱི་ནང་སུ་ཡོད་ན་ཁོ་དྲ་ཐོག་ནས་བལྟས་པ་ཡིན་ན་ཁོ་ལྟ་ཆོག་ཆོག་ཡོད་རེད་ལ། དེ་གཅིག་རེད། གཉིས་པ་དེ་ད་དཔེར་ན་ང་ཚོས་གི་རིམ་པས་བྱས་ནས་གཙུག་ལག་སློབ་ཆེན་ཁག་རེད། ད་ག་ནང་བཞིན་དཔེར་ན་ང་ཚོ་BDRC་འདྲ་བོ་ཆ་བཞག་པ་ན་ཁོ་ཚོས་གི་ད་ནང་གི་དཀར་ཆག་ཡོད་རེད་བ། དཀར་ཆག་གི་རྒྱབ་ལོགས་ལ་སྨོན་ལམ་ཚིག་མཛོད་འདུག་བཏགས་ཡོད་རེད་ཁོ། ཐ་སྙད་གཅིག་ལ་གོ་དོན་འདི་ཁོ་ཁ་ཐུག་ཁ་ཐུག་ང་ཚོ་དེ་ཙིག་མདའ་ཟེར་བ་རེད་བ། མའུ་སི་དེ་གི་དེ་རའིཊ་ཀི་ལིག་བྱས་པ་ན་སྨོན་ལམ་ཚིག་མཛོད་ཁོ་རང་ཤག་རིང་བ་བཟོས་ཡོད་རེད། ད་ག་ནང་བཞིན་ད་ང་ཚོ་རིམ་པས་གཙུག་ལག་སློབ་ཆེན་ཁག་རེད། འདི་ཚོ་གི་མ་འོངས་པ་ལ་བོད་ཀྱི་སྐད་ཡིག་རིག་གཞུང་སློབ་སྦྱོང་བྱེད་ཡག་གི་རྒྱུ་ཆ་གཙོ་བོ་རུ་འདི་ཆགས་འགྲོ་གི་རེད་ཁོ། གཅིག་དེ། ཨ་ནི་གཉིས་པ་དེ་ད་ང་ཚོ་ད་ནི་མིས་བཟོས་རིག་ནུས་ཀྱི་ད་ཁོ་གཅིག་ཁ་ཕྱོགས་རོ་ཅིག་སྟོན་མཁན་ཅིག་དགོས་རེད་ཁོ། དེ་རྩ་བ་ཨ་མ་དེ་འདི་ཆགས་འགྲོ་གི་རེད། ཡིན་ནའི་ད་ནི་ང་ཚོས་བཟོས་བཞག་པ་དེ་གཅིག་སྐྱོན་མེད་པ་དང་ནོར་འཁྲུལ་མེད་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་ང་ཚོ་ད་རིམ་པས་རིམ་པས་བྱས་བྱས་ཨ་ནི་ཁོ་མིའི་ནུས་པ་དང་གློག་གི་ནུས་པ་གཉིས་ཆ་ལ་བརྟེན་བྱས་ཨ་ནི་ང་ཚོ་དེ་བཟོ་བཅོས་རྒྱག་ལྷག་པར་དུ་ད་ད་ལོ་ནས་བྱས་ན་ང་ཚོས་ཚིག་མཛོད་རྩོམ་སྒྲིག་པ་ཁོ་རང་གློག་གི་ཚིག་མཛོད་རྩོམ་སྒྲིག་པ་བཟོ་གི་ཡོད་རེད་ཁོ། ཨ་ནི་དེ་བྱེད་དུས་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ཆ་ཚང་ཚར་བ་ཅིག་ང་ཚོས་འོ་འདུག་སེ་བྱེད་དགོས་ལ། དེ་ནི་ཁ་སང་ཨ་རིའི་གྲོས་ཚོགས་དཔེ་མཛོད་ཁང་གི་དེ་ནང་ཁྱེད་རང་དྲི་བ་དྲིས་མཁན་ཅིག་གིས་མོ་རང་འབྲུག་ཡུལ་ཕྱིན་པ་ཡིན། འབྲུག་ཡུལ་ན་ཨ་ནི་ཚིག་མཛོད་འདི་ད་དཔེ་ད་བེད་སྤྱོད་དང་དར་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཟེར། འབྲུག་ཡུལ་ད་ཁྱབ་ཆེ་ཆུང་ག་ཚོད་འགྲོ་གི་རེད། ཁྱབ་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ད་ང་ཚོས་ ཆོས་ལུགས་རིག་གཞུང་གཅིག་པ་རེད་བ་ཁོ། ལྷག་པར་དུ་ད་ཅིག་ཆོས་ལུགས་འབྲུག་གི་ད་ཆོས་སྐད་ཟེར་གི་འདུག་ག་ད་གང་ལྟར་ག་རེ་ཡིན་ན་མིན་ན། ནང་ཆོས་སློབ་སྦྱོང་བྱེད་ཡ་ལ་ད་ལྟ་ང་ཚོའི་ཚིག་མཛོད་དེ་བརྒྱ་ཆ་70་དེ་ནང་ཆོས་རེད། བྱེད་དུས་དེ་ལས་ལྷག་ཅིག་ཡོད་མ་རེད། ངས་སྔ་མ་ནས་ཞུ་གི་ཡོད་ད། གང་ཡིན་ཟེར་ན་ང་ཚོ་ས་སྐྱ་གི་ཐ་སྙད་དེ་ས་སྐྱ་གི་མི་མཁས་པ་ཚོས་རྩོམ་སྒྲིག་བྱེད་དགོས་རེད། རྙིང་མ་དེ་རྙིང་མ་བྱེད་དགོས་རེད། དགེ་ལུགས་དེ་དགེ་ལུགས་བྱེད་དགོས་རེད། དེ་བྱེད་དུས་དེ་ལས་ལྷག་ཅིག་མི་གཅིག་གིས་ཤེས་ཟིན་གྱི་ལས་ཀ་དེ་མ་རེད། ད་ལྟ་དེ་བྱེད་དུས་ཁོ་རང་བཞིན་གྱིས་སོ་སོ་ལ་ག་རེ་དགོས་ཀྱི་ཡོད་ན་དེ་འགྲེལ་བཤད་དེ་མཉམ་དུ་ཡོད་རེད་ཁོ། དེ་བྱེད་དུས་ད་ང་ཚོའི་སྨོན་ལམ་ཚིག་མཛོད་ཅིག་དམིགས་བསལ་རུ་ཅིག་བྱེད་ཡ་དེ་ད་ཆོས་བརྒྱུད་ཁག་སོ་སོ་གི་འགྲེལ་བཤད་དེ་སོ་སོ་གིས་བཟོས་པ་དང་ང་ཚོའི་མཉམ་འབྲེལ་གྱི་ལས་གཞི་སོང་ཙང་འདི་གི་ནུས་པ་ཆེན་པོ་ཐོན་པ། ལྷག་པར་དུ་ད་ང་ཚོ་ཆོས་ལུགས་ཁག་གི་བླ་ཆེན་ཁག་དང་ཁོང་རྣམ་པ་ཚོ་གི་ད་རྒྱབ་སྐྱོར་དང་འགྲོ་སོང་ད་ཆ་ཚང་ཅིག་ཡོད་པ་སོང་ཙང་ཁོ་དེ་ནུས་པ་དེ་གཞན་དང་མ་འདྲ་བ་ཅིག་ཐོན་གྱི་ཡོད་པ་ང་ཡིད་ཆེས་བྱེད་ཀྱི་ཡོད་ལགས། ད་དེ་ནས་དྲི་བ་གསུམ་པ་དྲི་བ་མཐའ་མ་དེ་ནི་ངག་དབང་བསམ་གཏན་ཟེར་མཁན་ཅིག་གིས་ཐོག་མར་བཅར་འདྲི་ཅིག་གི་སྐབས་ལ་དགེ་བཤེས་ལགས་ཀྱིས་བོད་སྐད་རྩ་བ་རྩ་བཟུང་བྱས་ནས་ས་གནས་ཀྱི་སྐད་10་ཡི་ཐོག་ཕྱག་ལས་གནང་བཞིན་པ་གསུངས་སོང་། དེ་ཚོ་ག་རེ་ག་རེ་རེད། བལ་ཡུལ་གྱི་གཞུང་གི་མི་འབོར་གཏན་འབེབས་བྱས་པ་བལྟས་ན་གྲོས་ཚོགས་དེ་རྟ་མང་བའི་དེ། བལ་ཡུལ་ལ་རྟ་མང་བའི་མི་འབོར་ས་ཡ་1་དང་ཕྱེད་ཀ་ལྷག་ཡོད་ཁུལ་འདུག་ཨ་ནི་རྟ་མང་བའི་སྐད་དེ་ཚོ་དེའི་ནང་ཡོད་རེད་པས། དེ་སྤྱིར་བཏང་འདི་རེད། ང་ཚོས་ད་ལྟ་ཨང་ས་ཡ་10་ལྷག་ཟེར་དེ་རྩ་བའི་གི་ད་དེང་སང་བོད་ནང་ལོགས་ཆ་བཞག་ན་ད་ས་ཡ་7་དང་ཕྱེད་ཀ་ནས་8་ཀྱི་བར་ཅིག་བོད་ནང་གི་མི་འབོར་དངོས་གནས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཁོ་གཅིག་དེ་རེད། དེ་ནས་ཧི་མ་ལའི་རི་རྒྱུད་རྡོག་རྡོག་དེ་ང་ཚོས་གི་དབྱིན་ཇི་སྐད་ལ་Mother Language་ཟེར་གི་འདུག་ཁོ་སོ་སོ་གི་མ་སྐད་དེ་ང་ཚོས་བོད་ཡིག་བོད་སྐད་སྒང་ལ་ཡོད་རྒྱུ། ང་ཚོ་ཐོན་མི་སམ་བྷོ་ཊ་གིས་བརྩམས་བཞག་ཆོག་གི་ཡི་གེ་དེའི་སྒང་ལ་བེད་སྤྱོད་བཏང་མཁན་གྱི་སོ་སོ་གི་སྐད་རེད་བ། སྐད་རྒྱབ་སྟངས་དང་མ་འདྲ་མ་འདྲ་ཡོང་གི་རེད་བ་ཁོ། འོ་འདི་འདྲའི་ཡིན་བསྡད་མཁན་དེ་ད་ང་ཚོ་སྐད་བརྡ་རིག་པའི་མཁས་པ་དེ་ཚོ་གིས་ཞིབ་འཇུག་བྱས་པའི་ཐོ་གཞུང་གི་ནང་ལོགས་བལྟས་པས་ན་ས་ཡ་10་ལྷག་ཙམ་དེ་ཞུ་དགོས་རེད་ལགས། ཨ་ནི་དེ་མིན་པ་ཡང་ཁོ་སོ་སོ་གི་ཕ་མེས་སྐད་ཡིག་དེ་བོད་སྐད་བོད་ཡིག་མིན་པ་ཡིན་ན་ཡང་ནང་ཆོས་བོད་བརྒྱུད་ནང་བསྟན་ལ་བརྟེན་དགོས་ཧ་ལམ་ཡང་ས་10་ཙམ་ཡོད་རེད། སྤྱིར་བཏང་གི་བྱས་པ་ཡིན་ན་བྱས་དུས་བསྡོམས་ནས་ཨ་ནི་ས་ཡ་20་ཅིག་ང་ཚོ་བོད་ཀྱི་སྐད་ཡིག་དེ་བེད་སྤྱོད་ཡོད་པ་ཅིག་ད་ངས་ཞུ་ཡ་དེ་བེད་སྤྱོད་དེ་འདྲ་ཅིག་ཡིན། ད་དེ་ཟེར་དུས་ཀྱི་མ་སྐད་དེ་བོད་པ་མིན་པ་ཡིན་ན་དཔེར་ན་ད་སོག་པོ་ཕྱི་ནང་དང་དེ་ནས་ད་ཆེན་པོ་ཧོར་གྱི་མངའ་ཁོངས་སུ་གཏོགས་པའི་དེ་ཚོ་ཡིན་ན་ད་འདི་ཁོ་ཆགས་ཀྱི་ཕན་ཐོགས་ཆེན་པོ་ཡོང་གི་རེད་བ། ལགས་འདི་རེད། ཨ་ནི་དེ་ནས་ད་ནི་ར་ཤི་ཡ་ཁོངས་ལ་ཡོད་མཁན་སོག་པོ་དེ་ཧ་ལམ་ས་ཡ་3་ལྷག་ཙམ་ཡོད་རེད། ཨ་ནི་སོག་པོའི་རྒྱལ་ཁབ་ཡོད་རྒྱུ་དེ་རེད་ཅེས་ཡོད་རེད། ཨ་ནི་ནང་སོག་ད་དེ་ལས་དཔེ་མང་ཡོད་རེད་བ་ཁོ། དེ་གཅིག་རེད། ཨ་ནི་དེ་ནས་ད་ནི་ཁ་སང་ཡུ་རོབ་ཀྱི་ནང་ལོགས་ཀྱི་ནང་པ་ཡུ་རོབ་མཉམ་འབྲེལ་གྱི་འོག་ལ་ཡོད་རྒྱུ་གི་ནང་པ་དེ་ཕལ་ཆེར་ས་ཡ་4-5་ཞིག་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་འདིའི་ནང་ནས་བརྒྱ་ཆ་80་དེ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་གི་ནང་པ་རེད། ཨ་ནི་དེ་ཚོ་ཚང་མ་ལ་ཡང་ཁོ་བོད་ཀྱི་སྐད་ཡིག་ལ་འབྲེལ་བ་ཡོད་རེད་བ་ལགས། ལགས་སོ། དེ་ནས་དགེ་བཤེས་སྨོན་ལམ་ལགས། ད་དེ་ནས་ཁ་རྩང་གི་མཛད་སྒོ་དེ་ཚོ་ཅིག་རེད། ཁྱེད་རང་གི་ཚིག་མཛོད་དེ་ཚོ་ཅིག་མིག་གིས་ཅིག་མཐོང་ཚར་བའི་རྗེས་ལ་ངའི་སེམས་མ་འདི་འདྲ་འདྲ་ཅིག་དྲན་སོང་། ད་ང་ཚོ་དཔེ་དེ་ཅིག་དཔེ་ཆ་ནང་ཡོད་པའི་ཐ་སྙད་ད་ཐ་སྙད་དཔེ་དེ་ཚད་ལྡན་དེ་ཚོ་ད་དཔེ་དེ་ད་ག་དུས་ཡིན་ན་བརླག་ས་མ་རེད། ད་ཡིན་ན་ང་ཚོ་ད་ལྟ་དཔེ་དེ་དཀའ་ངལ་ཅིག་འཕྲད་བཞིན་པ་དེ་ཁ་སྐད་ཀྱི་ནང་ན་དཔེ་དེ་སྐད་ཆ་ཡོད་པ་ཅིག་ཡིག་གཟུགས་མེད་པ། ཡིག་གཟུགས་ཡོད་པ་ཡིན་ན་ཚིག་མཛོད་ཀྱི་ནང་དཔེ་དེ་གཏན་ལ་མ་ཕབ་པ་དེ་འདྲ། ད་ཅི་གོང་དེ་ང་གོ་ལོག་ཐེབས་མེད་པ་ན་ཁྱེད་རང་གི་2000་ལྷག་ཅིག་སྣོན་པ་བརྒྱབ་པ་ཡིན་གསུངས་སོང་བསམ་སོང་། གལ་སྲིད་ཅིག་2000་ལྷག་ར་ད་ལྟ་མང་པོ་ཅིག་ཡོད་ཀྱི་རེད། ད་རྣམ་པ་ཚོ་ཅིག་ཁ་སྐད་ཀྱི་ནང་ན་ཡོད་པ་འདི་རྦད་དེ་ཅིག་ཚིག་མཛོད་ནང་གཏན་ལ་ཕབ་རྙེད་ཡ་ཡོད་པ་འབྲི་ཡ་ཡོད་པ་འདི་འདྲ་ཅིག་བྱས་ནས་ལྷག་པར་དུ་ད་བོད་ཕྱི་ལོགས་ན་ཡོད་པ་དང་བོད་ནང་ལོགས་ཀྱི་ཅིག་བོད་ཡིག་བོད་སྐད་པའི་རྩ་བ་བརྟན་པོ་མེད་མཁན་འདི་ཚོ་ཁ་སྐད་དང་ཡིག་སྐད་གཉིས་ཐག་ཉེ་རེ་བཏང་ཡ་འདི་ལ་ཅིག་རྣམ་པ་ཚོ་ད་ཕྱག་ལས་ག་ག་རེ་གནང་རྩིས་ཡོད། ཡ། ད་འདི་ད་ནི་ང་ཚོ་མིས་བཟོས་རིག་ནུས་ནུས་པ་ཧ་ཅང་གི་ད་ཕུན་སུམ་ཚོགས་པ་ཅིག་རེད། དེ་བྱེད་དུས་ད་དེང་སང་ང་ཚོ་གི་མི་གི་ཡི་གེ་ཙམ་མ་རེད། མི་གི་སྒྲ་དེ་ཉར་ཐུབ་ཀྱི་ཡོད་རེད། སྒྲ་དེ་ཉར་ཐུབ་པ་ཙམ་དུ་མ་ཟད་པའི་གློག་གི་ང་ཚོ་བོད་སྐད་བོད་ཡིག་ཆ་ཚང་རྒྱབ་ཐུབ་པའི་ཉན་ཐུབ་པའི་དེ་བྱེད་ཀྱི་ཡོད་དུས། དཔེར་ན་ང་ཚོ་ད་འདས་པའི་ལོ་གཅིག་གི་ནང་ལ་ང་ཚོས་ཧ་ལམ་སྐད་ཆུ་ཚོད་སྟོང་ཕྲག་མང་པོ་ཅིག་ཡི་གེ་ཕབ་བྱས། ཨ་ནི་ང་ཚོས་གློག་ལ་སློབ་སྦྱོང་སྤྲད་ཡ་དང་། ཨ་ནི་དེ་དང་མཉམ་དུ་དེའི་གི་ཐ་སྙད་དེ་རྗེས་བཟོ་བཅོས་རྒྱག་དགོས་ཡ་དང་དེ་བྱེད་ཅིག་བྱེད་ཡོད་རེད། ཨ་ནི་ད་ལོ་ནས་ང་ཚོས་ཁམས་སྐད་དང་ཨམ་སྐད་དེ་འགོ་བཙུགས་ཡོད་རེད། ཁོ་དེ་འདྲས་བྱེད་དུས་མ་འོངས་པ་ལོ་གཉིས་གསུམ་གྱི་ནང་ལོགས་ལ་ང་ཚོའི་གི་བོད་སྐད་ད་ལྟ་གི་སྒྲ་ཡོད་དེ་བ་ཧ་ལམ་ཡོངས་རྫོགས་རིམ་པས་བྱས་བྱས། ཨ་ནི་ཡི་གེ་བྱེད་ཡ་དང་སྒྲ་སྒང་ནས་ཉར་ཡ། འདི་ཅིག་ཆ་ཚང་བྱེད་དུས། སྔས་མ་ནས་ང་ཚོས་ད་ཡི་གེ་མ་གཏོགས་སྒྲ་དེ་ཉར་ཐུབ་ཀྱི་མ་རེད་པ། ད་རེད་བ། དེ་བྱེད་དུས་ད་དེང་སང་འདི་མ་རེད། གཅིག་དེ་སྒྲ་དེ་ཉར་ཐུབ་ཀྱི་རེད། ཡི་གེ་ཉར་ཐུབ་ཀྱི་རེད། དེ་ལས་ཀྱང་ད་དུང་གལ་ཆེ་བ་ཅིག་དངོས་གནས་རིག་གཞུང་གི་སྒང་ནས་ཆ་བཞག་པ་ན། ང་ཚོ་དབྱིན་ཇིའི་སྒང་ལ་body language་ཟེར་གྱི་འདུག་ཁོ། རྣམ་འགྱུར་གྱི་སྐད་བརྡ་དེ་ཧ་ཅང་གལ་ཆེན་པོ་རེད། དེ་བྱེད་དུས་ད་ང་ཚོས་དཔེར་ན་རིམ་པས་བྱས་ནས་ང་ཚོ་བོད་པ་མི་རྒན་པ་དེ་ཚོ་གི་རྣམ་འགྱུར་སྟོན་སྟངས་ཀྱི་བརྡ་སྤྲད་སྟངས་དེ་ག་འདྲས་བྱེད་ཀྱི་འདུག་འདི་ཚོས་ང་ཚོས་ད་མཉམ་ཞུགས་བྱས་བྱས་གློག་ལ་སློབ་སྦྱོང་སྤྲད་བྱས་རེད་པ། ཁོ་དེ་བྱེད་དུས་ད་མུ་མཐུད་འདི་ཚོ་ཉར་ཚགས་བྱས་ལ་ད་དཔེ་ནུས་པ་ཆེ་རུ་ཆེ་རུ་འགྲོ་བ་རེད་ལགས། ད་དེ་ནས་དགེ་བཤེས་ལགས། ད་ཨིན་ཇི་ར་སྐད་ཡིག་གཞན་པ་དེ་ཚོ་ཅིག་དྲ་ལམ་མ་གཏག་དེ་འདྲ་བྱས་པ་ཡིན་ན་ཅིག་དག་ཆ་ར་ཅིག་འཚོལ་དགོས་ན། སོ་སོ་དག་ཆ་ནོར་བ་ཡིན་ན་དེ་མ་གཏག་རྒྱབ་བྱས་དེ་དཔེ་དེ་དྲ་ལམ་རང་ནས་དེ་ནོར་བཅོས་བྱེད་ཡ་ར་དེ་དཀའ་ངལ་དེ་སེལ་ཐུབ་ཀྱི་འདུག་བ། ད་ང་ཚོ་བོད་ཡིག་དེ་འདྲ་འགྲོ་ཐུབ་ཀྱི་མེད་ན། མ་འོངས་པ་ཅིག་རྣམ་པ་ཚོ་གི་ཅིག་བོད་ཡིག་དཔེ་དེ་ད་ར་མགོ་ལྷ་མགོ་ས་མགོ་ག་རེ་བཏགས་པ་ཡིན་ན་ད་ཅིག་ད་ཁྱེད་རང་དག་ཆ་དགོས་ཡ་དེ་འདི་རེད་ཟེར། ཡང་ན་རྒྱ་ཡིག་ནང་བཞིན་གདམ་ག་ཡོད་པ་དང་། ཡང་ན་དྲ་ལམ་ནས་ཚིག་གི་འགྲོས་ལ་བརྟེན་ནས་ཨ་ནི་དག་ཆ་ཅིག་བཅོས་ཡ་ར་འདི་འདྲ་ཅིག་ཡོང་གི་རེད་པས། ཨོ། ཡོང་དུ་ཡོང་། ཡོང་དུ་ཡོང་། ཡོང་མ་ཟད་ང་ཚོས་རྩ་བའི་ཆ་ནས་99%བཟོས་ཚར་བ་རེད། གང་ཡིན་ཟེར་ན་ད་ལྟ་ང་ཚོས་ད་ཁ་སང་ང་ཚོས་དེ་ཚོགས་འདུ་ཅིག་ཚོགས་པ་ཡིན། ང་ཚོས་བོད་ཀྱི་ལོ་གསར་ལ་ད་ཡོངས་གྲགས་རུ་བྱེད་ཐུབ་ན་བསམ་གྱི་ཡོད། གང་ཡིན་ཟེར་ན་ད་ནི་འདི་གི་ད་མིས་བཟོས་རིག་ནུས་ཀྱི་ཡི་གེ་དག་ཆ་ག་རེ་ཟེར་ཞུ་དག་བཏང་ཡ་དང་། ཨ་ནི་ཚིག་གི་སྦྱོར་བ་ཁོ་རང་འགྲིག་མི་འགྲིག་ལྟ་ཡ་དང་། དེ་ནས་ད་ཅིག་མཉེན་པོ་བཟོ་དགོས་ན་ར་མཁྲེགས་པོ་བཟོ་དགོས་ན་ད་ག་རེ་ཡིན་ན་ཁོ་བྱེད་ཐུབ་ཡ་དེ་བྱུང་ཚར་རེད། ཡིན་ན་ད་ང་ཚོས་དེ་ལ་ཁོ་ལ་ཡང་དབྱིན་ཇིའི་སྒང་ལ་ཕའིན་ཅུན་ཟེར་གྱི་འདུག་ཁོ་ཅིག་ཁ་ཕྱོགས་རོགས་ཅིག་ཁ་ཤས་ད་ལྟ་བཟོ་ཡ་དེ་ཚར་མ་སོང་། འདི་ཚར་བ་ཡིན་ན་དེ་ནས་གཅིག་དེ་ང་ཚོས་ཁྱོད་རང་གཅིག་བྲིས་རྒྱུ་དེ་དེ་ལུགས་འདི་ཞུ་དག་བཏང་ཤོག་ལབ་ན་ཤར་སེ་ཁོ་བཏང་ཤག་གི་རེད། དེ་གཅིག་གོ་བདེ་བོ་དགོས་ན་རིང་ངེར་དགོས་ན་ཐུང་རུ་དགོས་ན་ད་རྣམ་པ་སྣ་ཚོགས་ག་རེ་བྱེད་དགོས་ན་དེ་བྱེད་ཐུབ་ཀྱི་རེད། དེ་བྱས་པ་ཙམ་མ་ཟད་པའི་ང་རང་ཚོ་བོད་ཀྱི་རིག་གཞུང་གི་ཁྱད་ཆོས་དང་ལྡན་ངེས་པའི་ཚད་དང་ལྡན་པ་བྱེད་ཐུབ། དེ་དུས་ཚོད་ཐུང་ཐུང་ནང་ཐོན་གྱི་རེད་ལགས། ང་ད་ཡིན། ད་དེ་ནས་དགེ་བཤེས་ལགས། ད་ཁྱེད་རང་ད་ཚིག་མཛོད་རིག་པའི་འདི་དཔེ་དེ་ཕྱག་ལས་གནང་མཁན་ཅིག་དེ་ང་ལས་ལྷག་གི་ཁྱེད་རང་མཁྱེན་གྱི་རེད་བསམ་གྱི་འདུག་ད་འཛམ་གླིང་གི་སྐད་ཆ་བོད་ཡིག་བོད་སྐད་མ་བརྩིས་པའི་སྐད་ཡིག་ག་འདྲ་འདྲ་ཅིག་ན་ལོ་རེ་རེ་ཅིག་ཚིག་གསར་བ་དེ་ཚིག་མཛོད་ན་ཅིག་ཚིག་མཛོད་དེ་དཔེ་དེ་ཁ་སྐོང་ཅིག་ཅིག་ཅིག་དེ་འདྲ་ཨབ་ཌེ་ཊི་བྱེད་ཡ་དེ་དཔེ་དེ་ལུགས་སྲོལ་ཆེན་པོ་ཅིག་འདུག་ད་ང་ཚོ་བོད་ཡིག་ད་ལྟ་ཕན་ཆད་ལ་ཧ་ལམ་ཨབ་ཌེ་ཊི་བྱེད་ཅི་ག་ཡོད་མ་རེད་ད། ད་དེ་ངས་ཧམ་པ་མེད། ད་སྐད་ཆ་དེ་བཤད་བཤད་ན་དེ་ཐལ་དྲགས་ཀྱི་མ་རེད་བསམ་གྱི་འདུག་ད་རྣམ་པ་ཚོ་འགོ་ཁྲིད་ནས་མ་འོངས་པ་བོད་ཀྱི་ད་ཚིག་མཛོད་དྲ་དག་ཡིག་ར་ག་རེ་ཡིན་ན་འདི་ཅིག་ལོ་རེ་རེ་བཞིན་ཐ་སྙད་གསར་བ་ཡིན་ན་ནང་བཅུག་ཡ་ཅིག་ཨབ་ཌེ་ཊི་བྱེད་ཡ་ཅིག་ཁ་སྐོང་བྱེད་ཡ་འདི་ར་ཅིག་དེ་འདྲ་ལས་གཞི་ར་དེ་འདྲ་ཡོད་པས། ལགས། ཡོད་རེད། ད་སྔོན་མ་ཡིན་ན་ང་ཚོས་འདས་པའི་ལོ་ངོ་ད་90གི་ལས་འཆར་དེའི་ནང་ལ་ང་ཚོས་ག་རེ་ཟེར་དགོས་ཟེར་ན། ང་ཚོས་ད་1950སྔོན་གྱི་ཐ་སྙད་དེ་ཚོ་ང་ཚོས་གཙང་མ་བཟོ་ཡ་དེ་ཤུགས་རྒྱག་དགོས། གསར་པ་བཟོ་ཡ་དེ་ཡང་མིན། ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་བཟོ་གི་ཡོད་རེད། བོད་ནང་ལོགས་ལ་ཨ་ནི་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་ཚོས་བཟོ་གི་ཡོད་རེད། རྒྱ་ནག་གཞུང་གིས་ལོ་རེ་ལ་ཕལ་ཆེར་ཐ་སྙད་3000ཡར་མར་ཅིག་བཟོ་གི་ཡོད་རེད། དེ་བྱེད་དུས་ང་ཚོས་ད་ཁོ་ཚོ་ལ་སྒུག་དགོས་ཟེར་དེ་བྱས་ནས་ང་ཚོ་འདས་པའི་ལོ་ངོ་10ནང་ལ་ང་ཚོས་དེ་ལས་ཀ་དེ་བྱས་ཡོད་མ་རེད། ད་ཡིན་ནའི་ད་འདས་པའི་ལོ་ངོ་20ཙམ་ཕྱིན་པ་རེད། འདིའི་ནང་ལོགས་ལ་ང་ཚོས་བོད་མིའི་སྒྲིག་འཛུགས་ཀྱིས་བཟོས་བཞག་པ་དང་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་ཚོས་བཟོས་བཞག་པ་དེ་ཚང་མ་བསྡོམས་ན་ཐ་སྙད་50000ཡར་མར་ཅིག་མ་ཤེས་ཡོད་མ་རེད་གོ། དེ་ཐ་སྙད་གསར་པ་བཟོས་པ་དེ་རེད། ད་འདིའི་ཆེད་དུ་ད་ང་ཚོས་དེང་དུས་ཀྱི་ཤེས་ཡོན་ཡོངས་སུ་རྫོགས་པ་བོད་ཡིག་སྒང་ལ་ཕབ་དགོས་ཀྱི་ཡོད་དུས་ད་དེ་ཡོང་ཡ་མི་འདུག་མེད་དུས་ང་ཚོས་ད་འདས་པའི་གི་ཟླ་བ་གཅིག་ནང་ལ་ང་ཚོས་དེང་རབས་ཀྱི་ཤེས་ཡོན་གྱི་སབ་ཇེཀ་ཟེར་བ་རེད་བ། ཁོ་བརྗོད་བྱ་མི་འདྲ་གི་གལ་ཆེ་བ་དེ་94ཅིག་གི་ཐ་སྙད་46000བཟོས་ཚར། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་རེད། དགེ་བཤེས་སྨོན་ལམ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་། ང་ཚོའི་ལས་རིམ་འདི་གཟའ་ཟླ་བ་ནས་པ་སངས་བར་དུ་ཉི་མ་ལྔ་རྒྱང་སྲིང་ཞུ་གི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ།